གྲོང་ཁྱེར་ཤི་ཀ་གོ་རུ་དམངས་གཙོ་ཚོགས་པའི་རྒྱལ་ཡོངས་ཚོགས་ཆེན་གྱི་ཐེངས་གསུམ་པའི་དབུ་འབྱེད་གཏམ་བཤད་གནང་མཁན་ནིའུ་ཇར་སི་གྲོས་ཚོགས་འཐུས་མི་ཁོ་རི་བུ་ཀར་གྱིས་མཚན་མོའི་བརྗོད་གཞི་ངོ་སྤྲོད་གནང་འདུག། Welcome to night three. And tonight is about. མཚན་གསུམ་པར་ཁྱེད་ཚོ་དགའ་བསུ་ཞུ། དོ་དགོང་ནི་རང་དབང་སྐོར་ཡིན་ཅེས་གསུངས་འདུག། གཟའ་ལྷག་པའི་མཚན་མོར་གཏམ་བཤད་གནང་མཁན་ཁག་ཅིག་གིས་ཕྲུ་གུ་སྐྱེས་དང་མི་སྐྱེས་ཀྱི་ཐོབ་ཐང་དང་ཁོར་ཡུག་གནད་དོན། ས་མཚམས་བདེ་འཇགས་སྐོར་གླེང་ཡོད། གཙོ་བོ་ནི་ཕྱི་ཟླ་11གི་འོས་བསྡུའི་སྐབས་སུ་འདེམས་ཀ་ཡག་པོ་ཞིག་ཡོད་པའི་བརྡ་ལན་དེ་གཙོ་བོ་སྤྲད་ཡོད་པ་རེད། Kamala Harris for the people. And the other guy who's proved even more than the first go around. མི་མང་ལ་སྣེ་ཁྲིད་གནང་མཁན་ཀ་མ་ལ་ཧེ་རིས་ཡོད། མི་གཞན་དག་དེས་སྐབས་དང་པོ་ལས་ལྷག་པར་ང་དང་ང་རང་གི་དོན་དག་མ་གཏོགས་བཤད་རྒྱུ་མེད་རེད་ཅེས་བརྗོད་འདུག། སྲིད་འཛིན་ཟུར་པ་བིལ་ཁི་ལིན་ཏོན་ནི་མཚན་མོར་གཏམ་བཤད་གནང་མཁན་མི་སྣ་གཙོ་བོ་ཡིན་ཞིང་། སྤྱི་ལོ་1972ལོ་ནས་བཟུང་ཁོང་གིས་དམངས་གཙོ་ཚོགས་པའི་ཚོགས་ཆེན་ཚང་མར་བཅར་མྱོང་ཡོད་པ་དང་། རང་ཉིད་སྲིད་འཛིན་གནང་པའི་ཉམས་མྱོང་དང་སྦྲགས། སྲིད་འཛིན་གཞོན་པ་ཀ་མ་ལ་ཧེ་རིས་ནི་སྲིད་འཛིན་འོས་མི་རྩེ་གྲས་ཡིན་པའི་འགྲེལ་བཤད་གནང་འདུག། Kamala Harris will work to solve our problems, seize our opportunities. ཀ་མ་ལ་ཧེ་རིས་ཀྱིས་ང་ཚོའི་དཀའ་ངལ་སེལ་རྒྱུ་རེད། ང་ཚོའི་གོ་སྐབས་ཡང་འཛིན་རྒྱུ་རེད། ང་ཚོའི་འཇིགས་སྣང་ཉུང་དུ་གཏོང་རྒྱུ་དང་། ཨ་རི་བ་སུས་སུ་ལ་འོས་ཤོག་འཕེན་མིན་ལ་མ་ལྟོས་པར། ཁོང་གིས་ཨ་རི་བ་ཚང་མའི་རྨི་ལམ་མངོན་འགྱུར་ཡོང་རྒྱུའི་གོ་སྐབས་བསྐྲུན་རྒྱུ་རེད་ཅེས་གསུངས་འདུག། གཙོ་བོ་ནི་མི་ནི་སོ་ཊའི་མངའ་སྡེའི་སྤྱི་ཁྱབ་ཊིམ་ཝོལ་ཛ་གིས་སྲིད་འཛིན་གཞོན་པའི་འོས་མི་ངོས་ལེན་ཞུས་པ་དམངས་གཙོ་ཚོགས་པའི་ཚོགས་མི་རྣམས་ཀྱིས་མཐོང་ཡོད། It's the honor of my ཁྱེད་ཚོས་རང་ཉིད་ཨ་མི་རི་ཀའི་སྲིད་འཛིན་གཞོན་པའི་འོས་མིར་མིང་འདོན་གནང་པ་དེར་ངོས་ལེན་ཞུ་རྒྱུ་ནི་ངའི་མི་ཚེའི་ཆེ་བསྟོད་ཡིན་ཞེས་གསུངས་འདུག། ཚོགས་ཆེན་ལ་དངོས་སུ་བཅར་མཁན་ཚོ་དང་ཨ་རིའི་རྒྱལ་ཡོངས་ནས་ཚོགས་ཆེན་ལ་བརྙན་འཕྲིན་སོགས་ཀྱི་བརྒྱུད་ནས་ལྟ་མཁན་ཚོར། ཊིམ་ཝོལ་ཛ་གི་གཏམ་བཤད་ནི་ངོ་སྤྲོད་ལྟ་བུ་ཆགས་ཡོད། Now, I grew up in Butte, Nebraska, a town of 400 people. ང་རང་མི་400ཙམ་ཡོད་པའི་ནེ་བྷ་ར་སི་ཀའི་བུཊ་གྲོང་ཁྱེར་དུ་འཚར་ལོངས་བྱུང་། ང་རང་གི་འཛིན་གྲྭ་ནང་ལ་སློབ་ཕྲུག་24ཡོད་པ་དང་། སུ་གང་ཡེལ་གྱི་མཐོ་སློབ་ལ་ཕྱིན་མྱོང་མེད། འོན་ཀྱང་གྲོང་སྡེ་ཆུང་ཆུང་ཞིག་ནང་འཚར་ལོངས་བྱུང་དུས་ཕན་ཚུན་ལ་ལྟ་སྐྱོང་བྱེད་ཤེས་མཁན་ཞིག་ཆགས་སོང་ཅེས་གསུངས་འདུག། ཊིམ་ཝོལ་ཛ་ནི་དམག་མི་ཟུར་པ་དང་དགེ་རྒན་ཟུར་པ། ཨ་མི་རི་ཀའི་སློབ་གྲྭའི་རྐང་རྩེད་སྤོ་ལོ་དང་ལག་རྩེད་སྤོ་ལོའི་བསླབ་མཁན་གྱི་ཉམས་མྱོང་ནས་ཆབ་སྲིད་ནང་ཞུགས་ཡོད་པ་རེད། མཚན་མོའི་གཏམ་བཤད་གནང་མཁན་མཐའ་མ་ཡིན་ཙང་། ཝོལ་ཛ་གིས་མཚན་མོའི་བརྗོད་གཞི་རང་དབང་སྐོར་ལ་གསུངས་ཡོད། But when we Democrats talk about freedom, we mean the freedom. ང་ཚོ་དམངས་གཙོ་ཚོགས་པའི་རང་དབང་སྐོར་བཤད་དུས། ང་ཚོ་སོ་སོའི་མི་ཚེ་དང་སོ་སོའི་བརྩེ་བ་ཡོད་པའི་མི་རྣམས་ཀྱི་མི་ཚེ་ཡག་ཏུ་གཏོང་རྒྱུའི་དོན་དག་གོ་གི་ཡོད། སོ་སོའི་འཕྲོད་བསྟེན་ལྟ་སྐྱོང་ལ་ཐག་གཅོད་བྱེད་རྒྱུའི་རང་དབང་དང་། ཁྱེད་རང་གི་ཕྲུ་གུ་ཚོ་སློབ་གྲྭར་འགྲོ་རྒྱུའི་རང་དབང་སྐོར་བཤད་དུས། སློབ་གྲྭར་འགྲོ་དུས་མེ་མདའ་ཕོག་ནས་སྲོག་ཤོར་རྒྱུའི་སེམས་ཁྲལ་མེད་པའི་སྒོ་ནས་འགྲོ་རྒྱུའི་སྐོར་བཤད་ཀྱི་ཡོད་ཅེས་བརྗོད་འདུག། དེ་ནས་གཟའ་ཕུར་བུར་ཚོགས་ཆེན་མཇུག་བསྡོམས་ཀྱི་སྐབས་སུ་ཀ་མ་ལ་ཧེ་རིས་ཀྱིས་དམངས་གཙོ་ཚོགས་པའི་སྲིད་འཛིན་འོས་མི་ངོས་ལེན་གྱི་གཏམ་བཤད་གནང་རྒྱུ་ཡིན་པ་དེ་ནི་ཉི་མ་བཞིའི་རིང་ཚོགས་དང་ཚོགས་མུས་ཡིན་པ་ཚོགས་ཆེན་གྱི་ལས་རིམ་གཙོ་བོ་ཆགས་རྒྱུ་ཡིན་པ་རེད། ཁེན་ཧྥ་ར་བོ་ཡིས་བཏང་པའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།